སེམས་འཁྲུག་ཟེར་ཏེ་ཨོ་ཡ་ད་སེམས་འཁྲུག་གི་འདུག་ཅེས་ཅིག་ཨ་མ་ད་ད་རེས་གི་ད་རེས། ཨོ་ཡ་རྟོག་བྲལ་གི་རིག་སྟོང་རྗེན་པ། ད་ཀ་དག་འོད་གསལ་བའི་ཡེ་ཤེས་འདིའི་རྣམ་པ་ཙམ་ཟིག་དེ་ལུས་དང་པོ་བ་ཡིན་ན་མ་བརྗེད་ན་ཧྲ་ནི་རེད། ད་དྲན་ཤེས་བསྟེན་དགོས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདའ་ཁ་དེ་ཁོང་སློབ་མ་རྣམས་ཀྱིས་ཡར་ཞུས་དུས་དེ་འཁོར་རྣམས་ཀྱིས་ཡར་ཞུས་དུས་དེ་ཁོང་ཡ་ད་ཁྱེད་ཀྱི་ཁ་མ་བླ་མ་སུ་བསྟེན། ཆོས་ཆེ་ད་དུ་མུ་ཟི་ཡར་ཞུས་དུས་དེ་ཁོང་གི་ཁ་མ་ཨེ་ན་མ་ན་དྲན་དང་ཤེས་བཞིན་བསྟེན་གསུངས་ནི་རེད། ཁོང་གི་ཁ་མ་དྲན་དང་ཤེས་བཞིན་བསྟེན་གསུངས་རེད། ཨོ་དེ་ཡིན་ན་ཅིག་ག་ས་ཆབ་ཤ་སྒྲུང་གི་འུ་ཆ་ག་དྲན་འདུག་གི་ཡུལ་གི་རྣམ་པར་གྱུར་ད་དོ་ནི་དེ་མི་ཟི་ཅང་ཡོད་ཁོ་ནི་མ་རེད། ད་ནི་ད་རྟོག་བྲལ་གི་རིག་སྟོང་རྗེན་པ་ཀ་དག་འོད་གསལ་བའི་ཡེ་ཤེས་འདིའི་རྣམ་པ་འདི་ཟི་མ་བརྗེད་ན་ད་ཧྲ་ནི་རེད། ད་ད་བཟི་ལུས་དང་པོ་བ་བཟི་ད་དུ་མི་གི་ག་ས་གི་མི་བརྗེད་དུ་བཟུང་འདུག་གི་ཟིག་ཡོད་ཁོ་ནི་མ་རེད། དེ་མེ་ནོ་ཆ་གི་ཧ་གོ་གོ་ནི་རེད། གོ་དགོས་ནི་རེད། སྒོམ་ཟེར་རྒྱུ་ཟིག་ག་ས་ག་ཆབ་ཤ་སྒྲུང་རྟོག་བྲལ་གི་རིག་སྟོང་རེད། ཨོ་ད་སྒོམ་རྒྱུ་མེ་ནོ་དག་ཧ་གོ་དགོས་གི། སྟོང་ཉིད་མངོན་སུམ་རྟོགས་དགོས་གི། སྟོང་ཉིད་རྟོགས་ན་སྟོང་ཉིད་གཏན་ལ་ཕབ་དགོས་གི། ལུས་དང་པོ་ཁུར་གི་དམ་གི། ཨོ་གང་ཟག་གི་བདག་གཏན་ལ་ཕབ། ཆོས་གི་བདག་དག་གཏན་ལ་ཕབ། བདག་མེད་རྣམ་གཉིས་ཡོད་གཏན་ལ་ཕབ་ཁྱེར་འོང་དུས་དེ། ཨོ་ད་ད་གི་ནི། ཨོ་དེ་ཀུན་རྫོབ་མྱོང་སྣང་གི་སྤྲོས་པ་དང་བྲལ་དགོས་གི། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་ཟེར་རྒྱུ་གཟུང་འཛིན་གཉིས་ཀྱི་སྤྲོས་པ་དང་བྲལ་སོང་དུས་ད་སྤྲོས་བྲལ་ལ་རེད། བློ་འདས་རེད། གཟུང་འཛིན་འདི་གི་ཡིན་ན་མིན་ན་འུ་ཆ་ག་འཕུང་གོ་འདྲེ། ཆི་ཟིག་གི་འཕུང་གོ་ན་དེ་གི་འཕུང་གོ་འདྲེ། ཨོ་ཡ། གཟུང་འཛིན་འདི་གཉིས་ཀ་ཡོད་མི་ཉན་གི། ཨོ་ཡ་དེ་ཡིན་ན་འུ་ཆ་ག་འདི་ཡིན་ན་མིན་ན། ཁོ་སོང་ད་ད་བཞག་ན། ག་རེད། ད་ད། ཨོ་ཡ་ད་ནང་གཅིག་གྱུར་ར་ཐོང་ཡ། ཨོ་ཡ། You're requesting me to dualistic fixation. དེ་རེད། ད་སྟོང་ཉིད་སྒོམ་དུས་དེ་སྟོང་ཉིད་སྒོམ་དགོས་རེད་ཟེར་ག་ཟེར་ག་ཆ་ག་དུ་མེད་ནི་ཟེར་ག་འདི་མ་ཡང་བཞག་སྐྱུར་མི་འཇོག་ག་གོ་ཡར་ཟེར་ག་བཟུང་མི་འདུག་ག་སྟོང་སྣང་གི་མེད་འཛིན་དུ་ག་ཟེར་ག་སྟོང་འཛིན་གི་བློ་དུ་དོར་དགོས་འདྲེ་མ། སྟོང་ཉིད་རྟོགས་དགོས་དགོས་འདྲེ། ད་དགོས་རུང་གི་སྟོང་འཛིན་གི་བློ་མ་དོར་ན་ཡང་ཅི་ག་ལོག་ནི་མ་རེད། སྟོང་རེད་བསམ་གྱི་ཟིན་འཛིན་འདུག་གྱི་ཟིག་ཡོད་མི་ཉན་ནི་རེད། ཨ་ན་མ་ན་ཡིན་ན་སྟོང་འཛིན་གི་བློ་གི་ནི་དོར་དགོས་འདྲེ། སྟོང་ཡིན་ན་ནམ་མཁའ་འདྲ་འདྲའི་ཆ་སྟོང་བེམ་སྟོང་འདི་མོ་གི་ཁུར་གི་མཆོད་ཟིག་མེད་ནི་ཟིག་ཡིན་ནི་མ་རེད། སྐུ་བཞི་ཡེ་ཤེས་ལྔའི་བདག་ཉིད་ཅན། གཞི་བདེ་གཤེགས་སྙིང་པོ་ངོ་བོར་སྟོང་བ། ཆོས་སྐུ་སྐུ་བཞི་ཡེ་ཤེས་ལྔའི་བདག་ཉིད་ཅན། ཡེ་ཤེས་ཡོན་ཏན་ཐམས་ཅད་པོ་ཁུར་གི་རང་ཆས་རྫོགས་ད་དོ་ནི་ཟིག་ནོ། འདི་ཡག་པ་ཟིག་མངོན་དུ་གྱུར། ཡག་པ་ཟིག་གོ་ཐུབ་དགོས་ནི་རེད། དེ་གོ་ཐང་ན་ཡེ་ཤེས་ཡོན་ཏན་ཁུར་གི་རང་ཆས་ཡོད་འདྲེ། ལོག་པར་སྐྱེ་ཁུ་འདུག་དགོས་ནི་མ་རེད། འདི་ཡག་པ་ཟིག་ད་ཧ་གོ་དགོས་གི། དོན་རྟོགས་དགོས་གི། འདི་མི་ཆ་ག་དུ་མི་གི་ག་ཟིག་ཡང་སྟོང་བ་རེད། སྟོང་ཉིད་རེད་ནི་རེད་གོ། སྒོམ་རྒྱུ་བ་ནི་མ་རེད་ཟིག་སྤྱིར་བཏང་ན་འདི་ཟིག་གི་ཆོག་ནི་མ་རེད། ཨོ་ཡ། ད་རྟོགས་པ་ལྟ་བ་ནམ་མཁའ་བས་མཐོ་རུང་ལས་རྒྱུ་འབྲས་གཡོག་བྱེད་པའི་གཞི་འགོག་སོང་ནོ། ཨོ་རྒྱན་རིན་པོ་ཆེ་དེ་མི་སོང་བ་གོ་མོ། དུ་མི་ཡིན་ན་ག་ཟིག་ལས་རྒྱུ་འབྲས་འདི་དང་བོར་གི་ཤེས་རིག་འདས་རྒྱུ་བོ། ཨོ་དུ་ག་ཆེ་ནི་རེད། སྟོང་ཉིད་རྟོགས་ན་ད་ནི་ལས་རྒྱུ་འབྲས་དུ་ཡག་པ་ཟིག་ཁུར་གི་ཆིབས་བྱ་སྒྲོང་གི་ཆོས་ཉིད་ཟད་ས་ཐོན་འགྱོ་ཚེ་བོ་དེ་ཆིབས་བྱ་སྒྲོང་འདི་རེད་དགོས་ནི་རེད། ཆོས་ཉིད་ཟད་སོང་ན་འུ་ཅག་གི་དེ་རེད། ཆོས་ཅན་གི་སྣང་ཆོས་ཉིད་ཀྱི་དབྱིངས་སུ་རྫོགས་སོང་དེ་གི་ནི་ད་འུ་ཅག་ག་ཅིག་ག་ད་དེ་རེད་སོང་རེད། ད་ད་དེ་མཐོང་གི་འདུག་ཚེ་འུ་ཅག་ག་ཅིག་ཀེ་ལི་རེད། སྐབས་ལི་རེད། ཡོད་ཀྱི་རེད། ནི་དུ་མི་ཡིན་ན་ཀེ་ལི་ཟིག་མ་བརྗེད་ད་འདི་ཟིག་ཆེ་ད་ད་ཤེས་རིག་ཅིག་དང་བོར་གི་ཤེས་རིག་ཅིག་དེ་རེད་མ། རང་ཉིད་སྟོང་བ་ཉིད་ལས་ལོག་ཤེས་དགོས་འདྲེ། རང་ཉིད་སྟོང་བ་ཉིད་ལས་ཡག་པ་ཟིག་ལོག་ཤེས། སྟོང་ཉིད་ཟིག་ལོག་ནི་འདི་རེད་བསམ་གྱི་ཡར་སྟོང་ཟིག་ག་ཚུར་ར་གོ་འོང་གི་ལས་ནང་གི་ཟིག་ནི་མ་རེད། ལས་ནང་གི་ཟིག་ནི་མ། རང་ཉིད་སྟོང་བ་ཉིད་ལས་ལོག་ཤེས་ན་སྟོང་བའི་སྟོང་བ་སྟོང་ཟེར་ལྟ་ནི་མ་རེད། འོ་དེ་གི་སྟོང་འཛིན་གི་བློ་ཡོད་ནི་མ་རེད། གཉིས་འཛིན་ཡོད་ནི་མ་རེད། གཟུང་འཛིན་ཡོད་ནི་མ་རེད། དེ་མེད་དུས་སྤྲོས་བྲལ་ར་རེད། བློ་འདས་རེད། བློ་ཤར་རྒྱུ་ཟིག་ཨོ་དེ་རེད་འདི་རེད་བསམ་རྒྱུ་ཟིག་དེ་བློ་ཤར་གོ་གི་མོ། དེ་བློ་འདས་མ་རེད། ཨོ་སྤྲོས་བྲལ་ར་མ་རེད། ཨོ་དེ་མེད་དགོས་གོ་འདྲེ། དེ་འཛིན་རྒྱུ་ཟིག་མེད་དགོས་གོ་འདྲེ། ཀི་ལི་དེ་མིན་གི་ཅིག་ཤེས་རྒྱུ་ཟིག་དེ་གི་འཇིག་རྟེན་གི་བྱ་བཞག་ཟིག་འདང་བརྒྱབ་སོང་ན་ཤེས་དགོས་འདྲེ་གོ་དགོས་འདྲེ་བསྡུས་དུས་ཅིག་ཨོ་དེ་མོ་ཟིག་རེད། འདི་མོ་ཟིག་རེད། ཨོ་ད་ཐུབ་བསམ་བཞེས་བཟུང་རྒྱུ་ཟིག་ཡོད་དགོས་འདྲེ། འདི་དེ་མོ་ཡིན་ནི་མ་རེད། ཡང་ཅིག་ག་ཟིག་འཛིན་རྒྱུ་མེད་ནི་ཏག་ཏག་ཡིན་ནོ། ད་ཨ་ཙི་ཟིག་ཧ་གོ་འཇུག་དགོས་འདྲེ་རེད་ཡ། ཨོ་ཡ་དེ་མོ་འདི་ད་ཧ་གོ་དགོས་འདྲེ། ཨ་ཙི་ཟིག་དེ་ལྟ་ཅི་ད་སོ་རེད། མི་རེད། ད་ལྟ་བའི་ཕྱོགས་སྤྱོད་པ་མི་ཤོར་རྒྱུ། སྤྱོད་པའི་ཕྱོགས་ལྟ་བ་མི་ཤོར་རྒྱུ། འདི་རབ་ཟིག་ཐོན་ཚེ་གལ་ཆེ་ནི་རེད། ལྟ་བའི་ཕྱོགས་སྤྱོད་པ་ཤོར་སོང་ན་ཡ། ཡང་ག་ཟིག་ལོབས་ནི་མ་རེད། ལྟ་བ་སྟོང་ཉིད་རེད། ཁྱོད་ཟིག་ཅི་བྱ་འགྲོ་མཁན་དུ་ནི་འདོད་ནི་མ་རེད། སྤྱོད་པ་ཆི་ཟིག་རེད་ཟེར་ནས་ན། ད་ཁ་མ་ཎི་ལག་འཁོར་ལོ་ཁ་འདོན་ལུས་རྒྱུ། ད་འདི་མི་ཆ་ག་འདི་སྟོང་ཉིད་སྒོམ་རྒྱུ་བསྐྱུར་བཏང་ད་དེ་ཁྱེར་རུང་ད་དེ་མིན་ན་ལྟ་བའི་སྤྱོད་པའི་ཕྱོགས་ལྟ་བ་ཤོར་སོང་དུས་དེ་ལོབས་ནི་མ་རེད། མི་ཡང་དེ་ཁེར་གྱི་དགེ་བ་མ་རེད་ཟེར་ནི་མ་རེད། ད་དགེ་བའི་དེའི་མཐར་ཐུག་གི་འབྲས་བུ་དེ་རེ་བ་བྱ་མི་འདུག་ག་ཁྱེད་རང་ངོ་ཆི་བྱ་གྲོང་གི་འདོན་པ་ཐམས་ཅད་པོ་འདོན་དགོས་རེད། དེའི་མཐར་ཐུག་གི་འབྲས་བུའི་རེ་བ་བྱ་འདུག་རྒྱུ་མ་རེད། ཁྱེད་ད་ཁ་མ་ཎི་ལག་འཁོར་ལོ་ཁ་འདོན་ལུས་རྒྱུ་དེ་ཕྱག་སྐོར་ར་ད་འདོན་པ་ཐམས་ཅད་པོ་འདོན་ན་ད། ཨོ་ཡ། ད་དགེ་བ་མ་རེད་ཟེར་ནི་མ་རེད། ཀུན་རྫོབ་བསོད་ནམས་བསགས་པའི་ཆོས་ཡིན་ནོ་འདི་ཤེས་དགོས་རེད། ཀུན་རྫོབ་བསོད་ནམས་བསགས་པའི་ཆོས་རེད་མ། དེའི་འབྲས་བུ་དེ་གི་ཁོག་རྫོགས་གི་ཞིང་ཁམས་ཟིག་ག་ས་ལམ་བགྲོད་འགྱུར་སྐྱེ་ཟིག་ཡིན་དུས་ན་ཡིན་ནི་མ་རེད། ཆོས་འདི་ཟབ་མི་ཟབ་གི་ཁྱད་པར་ཟིག་གོ་ནོ་དེ་གི་རེད། ཨོ་ཡ། དེ་ཡིན་ནི་མ་རེད། དེ་ཡིན་ན་སྤྱོད་པའི་ཕྱོགས་ལྟ་བ་ཤོར་གི་འཇུག་ཉན་ནི་མ་རེད། ཨོ་ཡ། དེ་ལྟ་བ་ཤོར་ན་ཆི་ཟིག་རེད་ཟེར་ནས་ན། ཡ། ཐམས་ཅད་པོ་སྟོང་ཉིད་གཅིག་གི་རང་བཞིན་རོ་ར་རེད། མི་དགེ་བ་བཅུ་ཟེར་སྤང་རྒྱུ་ཟིག་མེད་གི། དགེ་བ་ཟེར་ལེན་རྒྱུ། དགེ་སྡིག་གཉིས་དེའི་ངོ་བོར་སྟོང་ཉིད་གཅིག་གི་རང་བཞིན་རེད། ད་ཅི་བྱ་སྒྲུང་གི་ཉོན་མོངས་པ་དུག་ལྔ་ཡེ་ཤེས་ལྔ་གནས་འགྱུར་དོན་དང་ཆ་ག་དེ་སྤང་བྱ་སྤང་བོ་མེད་གི། ཐམས་ཅད་པོ་དེ་ཡིན་ན་བསམ་ད་ཆ་ག་དེ་རྟོགས་ནུས་རྟོགས་ནི་རེད། ད་མ་རྟོགས་ནུས་བར་རྟོགས་ཡག་མ་ཡིན་རུང་གི་ད་ལ། ཆ་ག་ང་གཅིག་གི་གནོད་ནི་མིན། ཆོ་དོ་མ་ཧོང་ཟིག་གི་གནོད་ནི་མིན། ཆ་ག་སྟོང་ཉིད་གཅིག་གི་རང་བཞིན་རོལ་བ་ཡིན་ཟིག་ད། ཨོ་དེ་ཁོ་གོ་ནོ་གོ་རྒྱུ་རེད། ཨོ་ད་གི་ཐ་མལ་པ་ཟིག་འདྲ་ཟིག་ག་ཕྱི་ར་ལོག་སྨྱོན་པ་ཟིག་འདྲ་ཟིག་ལོག་སྨྱོན་འདྲ་དེ་ད་ཅང་ཁིར་ཆི་བྱ་སྒྲུང་ཁེ་ད་རྟོགས་སོང་དུས་གི་ནི་ད་ཕྱི་བ་སྤྱོད་པ་དེ་ཞིབ་དགོས་ནོ་འདི་ཡིན་ན་མིན་ན་གལ་ཆེན་ཡིན་ནི་རེད། ཨོ་ད་རྩ་བ་ཟིག་འདྲ་ཡ་ར་ཅིག་རྟོགས་ཁྱེར་རུང་དུས་ལྟ་བའི་ཕྱོགས་སྤྱོད་པ་སྤྱོད་པའི་ཕྱོགས་ལྟ་བ་འདི་གཉིས་ཀ་ཤོར་མི་ཉན་ནོ་འདི། ཡ་ར་ཅིག་རྟོགས་པ་ཡ་ར་ཅིག་ཐོག་ནོར་སོན་ཁྱེར་རུང་དུས་དེ་དུས་ཧ་གོ་དགོས་རྒྱུ་བོ་རེད་མ། དང་བོ་གི་ནི་ཤོར་མི་ཤོར་རོ་ལ་ངོ་གོ་མ་གོ་མཚམས་ད་རུང་གོ་རྒྱུ་འཇོག་དེ་ཡོད་ཁོ་མ། དེ་དེ་མི་རེད་ཡིན་ནི་རེད། ད་གི་ལིང་ཐོག་དེ་ཤོར་མི་ཉན། ད་དོག་ས་གོ་ང་དེ་མི་ཡིན་འདྲེ་མ། ད་ཕྱོགས་སྤྱོད་པ་ཕྱོགས་ལྟ་བ་ཟེར་རྒྱུ་ད་འདི་ཤོར་མི་ཉན་གྱི་ཟིག་འགྱུར་རེད། རབ་རེ་ཐོན་ཚེ་དེ། དེ་ལྟ་སོགས་མ་འཆུག་མ་གླི་ཏི་ཟེར་གྱི་དོག་གི་ད་ཡིད་བཞིན་ནོར་བུ་སྤྲུལ་སྐུ་རིན་པོ་ཆེ་འདི་རྣམ་པ་ཅིག་གི་ཁམས་དང་ལྡན་ན་ཁྱེད་ཅག་གི་ངོ་མ་ཅན་གི་བསོད་ནམས་ཆེ་གི། བསོད་ནམས་གི་ངོ་མ་ཅན་གི་ཁྲིམས་འདི་རེད། མི་དུ་མི་དཀའ་མོ་རེད། འཕྲད་དཀའ་ནི་རེད། བླ་མ་འདི་མི་རེད་དེ། དེ་སྤྲུལ་སྐུ་བླ་མ་འདི་མོ་རིན་པོ་ཆེ་འདི་མི་འདི་ག་ད་ངོ་མའི་འཕྲད་དཀའ་གི། ད་ཁྱེད་ཆོ་བསོད་ནམས་ཡོད་གི། བསོད་ནམས་ཡོད་ནོ་མངོན་སུམ་ཚད་མའི་རིགས་འདུག་རྒྱུ་དེ་རེད། སེམས་འཁྲུག་ཟེར་ཏེ། ཨོ་ཡ། ད་སེམས་འཁྲུག་གི་འདུག་རྒྱུ།